ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པས། ཐོག་མར་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ་ཡིན། ག་ཟུག་གི་ང་དང་མདང་གོ་མ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ད་ན་དབུ་མ་པའི་གྲུབ་མཐའི་ནང་ནས་རྣལ་འབྱོར་སྤྱོད་པའི་དབུ་མ། མདོ་སྡེ་སྤྱོད་པའི་དབུ་མ་པ་ཞུ་ཡིན་གྱི་ནང་། དེ་ནང་ནས་རྣལ་འབྱོར་སྤྱོད་པའི་དབུ་མ་པའི་གཞི་ལམ་འབྲས་བུ་གསུམ་ཡོད་མཁན་ནི་ནང་ནས་འབྲས་བུའི་སྐོར་ནས་ཞུ་ཡིན་གྱི་ནང་ད་དེ་རིང་ཡང་དེ་ཁ་ནས་ཡོ་ག་ཐུག་ར་ཉུང་ཅིག་ཞུ་ཡིན། ག་ཟུག་གི་ད་ན་མདང་ང་དང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བ་ཁྱེད་ད་ན་ད་ན་ཏིང་ངེ་འཛིན་བཞི། སྣང་བ་ཐོབ་པའི་ཏིང་ངེ་འཛིན། སྣང་བ་མཆེད་པའི་ཏིང་ངེ་འཛིན། དེ་ཁོ་ན་ཉིད་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན། བར་ཆད་མེད་པའི་ཏིང་ངེ་འཛིན་ཞུ་ཡིན་ནང་། དེ་གཙོ་བོ་ཏིང་ངེ་འཛིན་ནི་ནུས་པ་ཐོབ་ཡིན་ཅིག་ནང་། དེ་ཡི་མཇུག་ག་ད་ན་ང་དང་མཐོང་ལམ་བར་ཆད་མེད་ལམ་མི་ཉོན་སྒྲིབ་ཀུན་བརྟགས་ནང་ཤེས་སྒྲིབ་ཀུན་བརྟགས་ས་བོན་ནང་བཅས་ཏེ་སྤངས་ཏེ་རྣམ་གྲོལ་ལམ་ཀའོ། རྣམ་གྲོལ་ལམ་ནང་འགོག་བདེན་གཉིས་ཀ་ཐོབ་ཐུབ་པ་ནོག་ཟེར་མཁན་ཚགས་པོ་ཞུས་ཏེ་ནོག་ཧ་ལ་ལེ། ད་དེ་རིང་ང་དང་སྒོམ་ལམ་མེ། སྒོམ་ལམ་སྐོར་དགུ། སྒོམ་སྤང་ཉོན་མོངས་16གི་ས་བོན་དང་སྒོམ་སྤང་ཤེས་སྒྲིབ་བརྒྱད་དང་བརྒྱད་ཀྱི་ས་བོན་རིམ་ཅན་དུ་སྤོང་བར་གསུངས་སོ། གསུངས་ཟེར་ཏེ་འདུག་བ། ད་ང་དང་སྒོམ་ལམ་མ་སྒོམ་ལམ་སྐོར་དགུ་ཟེར་ཏེ་ཕེ་ནོག་པ། ད་ཡི་ཀུན་ད་ནི་ང་དང་ཡང་དཔེ་ཆ་གཞན་མ་འོ་ན་ན་མ་གསལ་པོ་ཡོང་ནོག་སོང་པ་ས་ནི་ད་སྒོམ་ལམ་སྐོར་དགུ་ཞུ་བ་ཅིག་ན་མཉམ་པོ་དག་ས་ང་དང་ཨིན་ཅེས་པོ་འཇིག་རྟེན་ལས་འདས་པའི་ལམ་ཀའོ་ཁྱེད་ད་ན། ཞི་རགས་ཀྱི་རྣམ་པ་ཅན་འཇིག་རྟེན་པའི་ལམ་ཆུང་། ཞི་རགས་ཀྱི་རྣམ་པ་ཅན་འཇིག་རྟེན་གྱི་ལམ་ཆེན་འབྲིང་པོ། ཞི་རགས་ཀྱི་རྣམ་པ་ཅན་འཇིག་རྟེན་གྱི་ལམ་ཆེན་པོ། དེ་ན་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་ནི་སྦྱོར་བའི་ལམ། ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་ནི་བར་ཆད་མེད་པའི་ལམ། ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་ནི་རྣམ་གྲོལ་ལམ། དེ་ན་ཡང་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་ནི་ཁྱད་པར་ཅན་གྱི་ལམ་གསུངས་པ་འཇིག་རྟེན་ཅིག་ནང་། སོང་པ་སང་ཨི་ཞི་རགས་ཀྱི་རྣམ་ཅན་བརྗོད་ཅེ་ན་མཉམ་པོ། དོན་དག་པོ་ང་དང་འདོད་པ་དེ་ནི་རགས་པའི་ཚུལ་ལ་ལྟ་སྟེ་གོང་མ་དེ་ནི་ཞི་བའི་ཚུལ་ལ་མཐོང་བ་ཅིག་ནང་དེ་ནི་དེ་ཟུག་གི་བསམ་པ་ཁོ་རེ་ཚེར་ཁ་འོ་ནི་ཁ་སྐྱོད་མཁན་ཙོགས་ཀུན་བརྗོད་ཀྱག་པ། སོང་པ་ས་ནི་ད་དེ་ཙོགས་དེ་ནི་སྐོར་དགུ་སྤངས་ཚར་རེ། ཉོན་མོངས་པ་16གི་ས་བོན་དང་བཅས་ཏེ། དེ་ནི་དེ་ཀུན་སྒོམ་སྤང་ངི་སྤང་བྱ་ཅན་ཀའོ་ཁྱེད་དེ་ན། ཤེས་སྒྲིབ་བརྒྱད་དང་བརྒྱད་ཀྱི་ས་བོན་རིམ་ཅན་དུ་སྤོང་བ་ནོག་ཟེར་ཏེ་གསུངས་པ་དེ་འདུག་ད་སོང་པ་ས་ནི་དེ་ནི་མཐར་རྒྱུན་མཐའི་བར་ཆད་མེད་ལམ་ལ་བརྟེན་ནས་ཉོན་མོངས་དང་ཤེས་བྱའི་སྒྲིབ་པ་ལྷན་སྐྱེས་གཉིས་ཅིག་ཅར་དུ་སྤངས་ནས་སྐད་ཅིག་ཉིད་ལ་གཉིས་པ་ལ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འགྱུར་ཏེ། རིགས་ངེས་ཀྱི་འབྲས་བུ་མངོན་དུ་བྱ་ཚུལ་ལོ། ད་དེ་ནས་ག་ཟུག་ང་དང་རྟིང་མཇུག་རྟིང་མཇུག་པའི་ཁ་ཅིག་ནང་མེད་ནང་། དེ་ནས་ཤེས་བྱའི་སྒྲིབ་པ་ལྷན་སྐྱེས། དེ་ནས་ཉོན་སྒྲིབ་དེ་ཚང་མ་སྤངས་ཏེ་མཉམ་པོ། འདུ་ཤེས་ཀྱི་ཁ་སྤངས་ཏེ་ནང་དེ་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པ་ནོག་ད་ལྟེ་བ་ལ་དེ་ནི་ང་དང་ཨི་ད་ཐེག་པ་ཆེན་པོའི་དབུ་མ་པའི་དེ་ནི་ལམ་མེད་ན་འགྲུལ་མཁན་ནི་རིགས་ངེས་ཤིག་ཡིན་ན་ག་ཏོ་དེ་ནི་དེ་ཙོགས་ཀྱི་འབྲས་བུ་ཐོབ་བྱེད་ཅན་ནི་རིམ་པ་ཡིན་ནོག་མོལ་ལ་མཛད་དེ་ཀྱང་ཧ། ཐེག་ཆེན་གྱི་མྱང་འདས་དང་མི་གནས་པའི་མྱང་འདས་དོན་གཅིག་ཏུ་འདོད་དོ། དེ་གཉིས་ཀ་དོན་དག་གཅིག་གཅིག་ཡིན་ནོ། སངས་རྒྱས་ཀྱི་སྐུ་ལ་བཞིར་གྲངས་ངེས་པར་འདོད་ལ། ད་སངས་རྒྱས་སི་ན་ཟུག་སྐུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་ཀྱི་སྐུ་བཞི་དེ་གྲངས་བཞིའི་ནང་ཐག་ཆོད་དེ་ཡོད་མཁན་པོ་འདོད་ད་ནོ། འཕགས་སེང་གཉིས་ཀྱིས་ཀྱང་སྐུ་ཡི་ལྟ་ཚུལ་ལ་རྩོད་ཀྱི། གྲངས་ངེས་ལ་མི་རྩོད། ད་འཕགས་པ་ནང་འཕགས་པ་ལྷ་ནང་སེང་གེ་བཟང་པོ་གཉིས་ཀས་ཀྱང་སྐུ་ཡི་ལྟ་ཚུལ་སྐུ་ཡི་བསྟན་ཚུལ་ཀུན་ལ་རྩོད་ད་ནོ། ཨིན་ནའང་གྲངས་སྐུ་བསྟན་ཚུལ་ལི་སྐོར་ལ་རྩོད་པ་ཡོང་ཅེས་ཡིན་ནོག་པ། ཨིན་ནའང་གྲངས་ངེས་ཚུལ་ལི་སྐོར་ལ་རྩོད་པ་དམིགས་བསལ་མེད་དེ་ནོ་གསུངས་ཏེ་ཡིན་ཧ། སངས་རྒྱས་ཀྱི་བཀའ་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཡི་རྣམ་གཞག་བྱས་ཏེ། ད་སངས་རྒྱས་བཀའ་ལ་དྲང་དོན་ནང་ངེས་དོན་ཟེར་ཏེ་ཁག་གཉིས་ཟེར་ན་ཕན་ནོ་ཞུ་ནོ། དྲང་དོན་ཟེར་མཁན་པོ་ཡིན་ན་ཟུག་ང་དང་ངོ་མ་རང་ཁོ་རང་མ་ཡིན་ནང་ཚུལ་བཅོས་སུ་བསྟན་མཁན་པོ་ལ་ཞུ་ཡོད་ཀྱག། ངེས་དོན་ཟེར་མཁན་པོ་ངོ་མ་རང་ཁོ་རང་ཡིན་མཁན་པོ་ཞུ་ཡོད་ཀྱག། ད་ཀུན་རྫོབ་ཀྱི་བདེན་པ་དངོས་བསྟན་བསྟན་བྱ་ཡི་གཙོ་བོར་བྱས་ནས་སྟོན་པའི་མདོ་ལ་དྲང་དོན་གྱི་མདོ་ཟེར་ཏེ་ཟེར་ར་ནོ། ད་ཀུན་རྫོབ་པའི་ཐོག་པའི་ཁ་ན་རྫུས་མ་ཡིན་མཁན་བསྟན་བྱ་གཙོ་བོ་བཅོས་སུ་བསྟན་མཁན་ནི་མདོ་ལ་དྲང་དོན་ནི་མདོ་ཞུ་ཡོད་ཀྱག། དོན་དམ་བདེན་པ་དངོས་བསྟན་བསྟན་པའི་བསྟན་བྱ་གཙོ་བོར་བྱས་ནས་སྟོན་པའི་མདོ་ལ་ངེས་དོན་མདོ་ཞུ་ནོ། ད་དོན་དམ་བདེན་པའི་གནས་ལུགས་པོ་ཁོ་རང་བསྟན་བྱ་ཁག་ཆེ་ཤོས་བཅོས་སུ་བསྟན་མཁན་ནི་མདོ་ལ་ངེས་དོན་གྱི་མདོ་ཟེར་ཏེ་ཟེར་ར་ནོ། དགོངས་འགྲེལ་ལས་བཤད་པའི་གི་འཁོར་ལོ་དང་པོ་དྲང་དོན་དང་། ད་མདོ་སྡེ་དགོངས་པ་ངེས་འགྲེལ་ཞུ་ཙོགས། ད་དགོངས་འགྲེལ་དེ་གོང་ནས་ན་བཤད་མཁན་ནི་ནང་བཞིན་བརྗོད་ན། དེ་ནི་འཁོར་ལོ་དང་པོ་ཆོས་འཁོར་དང་པོ་ཁྱེད་ལྟ་ན་དྲང་དོན་དང་བར་པ་དང་ཐ་མ་གཉིས་ཀ་དྲང་ངེས་གཉིས་ཀ་ཡོད་མཁན་ནི་མདོ་དང་ནོ་ཞུས་སུ་འདོད་དོ། དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།